ཡང་བསྐྱར་ང་ཚོ་མཇལ་ལ་དགའ་བོ་བྱུང་། ད་ནི་དེ་རིང་ང་ཚོ་ prendre un quitter le véhicule ཟེར་ཡ་དེ་གང་འགྲོ་གིན་ར། འདི་དག་འདི་ག་རེ་སྐོར་ལབ་ན། ད་ལྟ་མོ་ཊ་པར་ཀིང་ཅིག་བཏང་ནས་སོག་ཏེ་ཅིག་བཏང་སྐོར་ཅིག་ཡོད། དེ་སྐོར་རེད། མོ་ཊ་དེ་བཞག་སྟངས་རེད། La situation présente un risque d'accident ཟེར། ད་གནས་སྟངས་འདི་དག་པོ་འདི་གནས་སྟངས་འདི་ཡོད་ཡ་ཞིག་འདུག་ཨ། གནས་སྟངས་འདི་ད་དེ་སི་ཉེན་ཁ་བརྡབ་སྐྱོན་བྱུང་ཡ་གི་ཉེན་ཁ་ཡོད་གི་ཟེར། ད་འདི་བི་ཡོད་གི་རེད། བརྡབ་སྐྱོན་བྱུང་ཡ་གི་ཉེན་ཁ་ཡོད་རེད། འདི་ལ་ག་རེ་བྱས་ནས་ཡོད་རེད་ལབ་ན། ཁོ་ཕྱི་ལོགས་ཐོན་དུས་ཙམ་པ་ལ། ཁོ་ཕྱི་ལོགས་ཐོན་དུས་ཙམ་པ་ལ། ལམ་ཀ་ས་ནས་ཕྱི་ལོགས་ཐོན་གི་འདུག་ཨ། ལམ་ཀ་ས་ནས་ཕྱི་ལོགས། དངོས་གནས་སྤྱིར་བཏང་ལམ་ཀ་ས་ནས་ཕྱི་ལོགས་ཐོན་ན་འགྲིག་གི་རེད། ཡིན་ནའང་ཁྱོད་རང་གི་སྒེའུ་ཁུང་ནང་ལྟ་ཅིག་མོ་ཊ་ཐག་རིང་པོ་ན་ཡོང་དུས་ཙམ་པ་ལ། ད་ཁྱོད་རང་གིས་གཞི་ནས་ཕྱི་ལོགས་ཐོན་དགོས་རེད་མ་གཏོགས། མོ་ཊ་མདུན་ལོགས་ན་ཡོད་དུས་ཙམ་པ་ཕྱི་ལོགས་ཐོན་དུས་ཙམ་པ་འདུག་སེ་ཐོན་ན་འགྲིག་གི་མ་རེད། འདི་དཔེ་ཉེན་ཁ་ཆེན་པོ་རེད། འདི་ཁའི་ཁྱོད་ཁ་ཐུག་འདི་ཁའི་ཡར་ཐོན་ཡ་དང་མཉམ་དུ་མོ་ཊ་འདི་ཕར་དང་གདོང་ཐུག་རྒྱག་གི་རེད། དེ་དཔེ་ཉེན་ཁ་ཆེན་པོ་རེད། དེ་གི་ད་འདི་ཁའི་ཐོན་ཆོག་གི་མ་རེད། འོ་འདི་དཔེ་ཉེན་ཁ་ཡོད། བརྡབ་སྐྱོན་བྱུང་ཡ་ཉེན་ཁ་ཡོད་རེད་ཟེར། གནས་སྟངས་དེ་འདྲ་བྱས་ན། དེ་རེད། Je règle GPS། GPS ལབ་ན་ད་འདི་རེད་བ། ང་ཚོ་ན་ཕྱོགས་སྟོན་འཁོར་ལོ་ཟེར་གོ། ད་ང་ཚོ་ལམ་ཀ་དུ་སྟོན་རྒྱུ། règle ལབ་ན་སྒྲིག་པ་རེད། setting། setting ལབ་དེ་གཅིག་པ་རེད། དོན་དག་ཨིན་ཇི་གི་གི། ད་ règle ལབ་ན་སྒྲིག་པ་ཡོད། ཨ་ནི་ avant de partir ཟེར། ང་འདི་མོ་ཊ་མེ་འབར་ནས་མ་སོང་སྔོན་ལ་ད་ངས་སྒྲིག་དགོས་རེད། Une fois en circulation། མོ་ཊ་བཏང་འགྲོ་གི་ཙམ་པ་ཐེངས་མ་གཅིག་སྒྲིག་དགོས་རེད། Que je sois en circulation ou pas། ད་འདི་དོན་དག་དེ་ད་ཞེ་དྲག་ཙམ་གོ་ཚོད་མ་སོང་ད། ད་གང་ལྟར་འདི་དག་འདི་མ་རེད། ད་གང་ལྟར་ཀྱང་ཁྱེད་འདི་ག་རེ། GPS སྒྲིག་ཡ་དང་། GPS སྒྲིག་ཡ་དང་། ད་ནི་ཅིག་ནང་ལོགས་གི་ setting དེ་ཚོ་སྒྲིག་ཡ་གང་དང་གང་ཟིག་ཡིན་ན། མོ་ཊ་མ་སོང་སྔོན་ལ། མོ་ཊ་ཧ་མེ་འབར་ནས་མ་འགྲོ་སྔོན་ལ་ཁྱོད་རང་གིས་གྲ་སྒྲིག་བྱེད་དགོས་རེད། དེ་ཚོ་ཚང་མ་གོ། མོ་ཊ་འགྲོ་གི་འགྲོ་གི་ཁྱོད་རང་གི་དེ་ GPS ནོག་ཡ་ཟེར་ཡ་འགྲོ་དང་། SMS བཏང་ཡ་ཟེར་ཡ་འདི་ཚོ་ཡོད། ཆང་ཚ་ཨང་རྟགས་དེ་རེད། འགྲིག་གི་མ་རེད། ར། འགྲིག་གི་མ་རེད། དེ་རེད། Je viens de stationner mon véhicule, je ouvre la porte de préférence avec la main. ད་འདི་ལག་པ་འདི་ལ་ཟེར། ཁོ་གི་དོན་དག་དངོས་གནས་འདི་ལ་ཟེར། ངས་མོ་ཊ་བཞག་བཏང་ངས་ད་ང་ཡོང་གི། ད་མོ་ཊ་པར་ཀིང་ཅིག་བཏང་ད་ཁོ་ཡོང་གི་རེད། ད་མོ་ཊ་པར་ཀིང་ཅིག་བཏང་ཁོ་ཕྱི་ལོགས་ཐོན་དགོས་དུས་ཙམ་པ། Je ouvre la porte། ངས་སྒོ་ཕྱེ་གི་རེད་ཟེར། སྒོ་ལག་པ་གང་གིས་ཕྱེ་ན་ད་ préférence avec la main། ལག་པ་གང་གིས་དེ་ཁོ་གིས་ཕྱེ་དགོས་རེད་ཟེར། ཕྱེ་དགོས་རེད་ཟེར། སྒོ་ཕྱེ་ཡ་དེ་གང་གིས་ཕྱེ་ན་ད་ཡག་ག་ཡོད་རེད་ཟེར། ད་ཁ་ལོ་བ་ཡིན་དུས་ཙམ་པ་ལག་པ་གཡས་པ་རྡོག་པ་ཐུག་ཕྱེ་དགོས་རེད། ལག་པ་ཁོ་སྒོ་ཕྱེ་དུས་ཙམ་པ་ལ་ལག་པ་གཡས་པ་གི། ལག་པ་གཡས་ཕྱོགས་ཡོད། ལག་པ་གཡས་པ་རྡོག་པ་ཐུག right hand ཡོད། right hand གི་སྒོ་ཕྱེ་དགོས་རེད་ད། ལག་པ་གཡོན་པ་སྒོ་ཕྱེ་ཆོག་གི་མ་རེད། ང་ཚོ་པ་སེན་ཇར་རྒྱབ་ལོགས་ན་འགྲོ་བ་པ་སེན་ཇར་དེ་འདྲ་ཡོད་ན་ཁོ་ཚོ་གིས་ལག་པ་གཡོན་པ་གི་སྒོ་ཕྱེ་དགོས་རེད། ལག་པ་gauche གི་སྒོ་ཕྱེ་དགོས་རེད། འདི་གི་སྒོ་ཕྱེ་དགོས་རེད། འོ་དེ་རེད། ཁོ་ལག་པ་གཡས་པ་སྒོ་ཕྱེ་དགོས་རྒྱུ་མཚན་སྒོ་ཕྱེ་དུས་ཙམ་པ་ཨེག་སི་ཌེན་ཊི་བྱུང་གི་ཙམ་པ་མགྱོགས་པོ་མགྱོགས་པོ་སྒོ་བརྒྱབ་དགོས་ར། དེ་བརྟན་པོ་ཡོང་ཡག་ཆེད་དུ་ཡིན་ས་རེད་བསམ་ས་འགྲོ་ཅི་འདུག་ད་དེ། འོ་ལག་པ་གཡས་པ་སྒོ་ཕྱེ་དགོས་རེད། ཁོ་ཁ་ལོ་བ་གི་ལ་ཡིན་ད། དེ་ཁ་ལོ་བ་རེད། རེད་དོ། ད་ནི་ lapitoit། lapitoit ལབ་ན་འདི་ལབ་དགོས་རེད། མགོ་བཞར་ས་གི། ད་ང་ཚོ་ན་སྔས་མགོ་འགྲོ་མགོ་བཞར་ས་གི་འདི་ལ་ lapitoit ལབ་དགོས་རེད། Un dispositif de sécurité pour le conducteur ཟེར། conducteur ལབ་ན་ཁ་ལོ་བ་ལབ་དགོས་རེད། ཁ་ལོ་བ་ཁོ་རང་གི་ཆེད་དུ་ད་བདེ་འཇགས་ཀྱི་ཅ་ལག་ཅིག་རེད་ཟེར། dispositif ལབ་ན་ཅ་ལག་ཅིག་རེད་ཟེར། device ལབ་དེ་རེད། ད་ཁོ་བདེ་འཇགས་ཀྱི་ཅ་ལག་ཅིག་རེད་ཟེར། རེད། འགྲིག་གི་ད་ན་ཁོ་དེ་ཡིན་ནི་རེད། དེ་ནས་pour le passager ཟེར། pour le passager ཡིན་ནི་རེད། ད་སྤྱིར་བཏང་གི་འདི་ཟེར་རྒྱུ་ཡོད་མ་རེད། ག་རེ་ཁ་ལོ་བ་ཟེར་རྒྱུ་ཡོད་མ་རེད། ནང་ལོགས་གི་འགྲུལ་བ་དང་གང་དང་གང་ཟིག་ཡིན་ན་ར་ lapitoit ཟེར་ཡ་དེ་དག་དེ་ལ་དེ་ནི་ཁོ་གི་འགྲུལ་བ་དང་ཁ་ལོ་བ་དང་གང་དང་གང་ཟིག་ཡིན་ན་ཁོ་རང་ sécurité གི་ཅིག་ཅ་ལག་ཅིག་རེད། འདི་ལ་སྤྱིར་བཏང་ sécurité དེ་ལ་ sécurité active ལབ་ཡ་ཅིག་དང་ sécurité passive ལབ་ཡ་རིགས་གཉིས་ཡོད་རེད། ད་རིགས་གཉིས་ཡོད་རེད། ད་འདི་ངས་རྗེས་ནས་འགྲེལ་བཤད་བརྒྱབ་ན་འགྲིག་གི་འདུག་ངོ་ནས་བྱས་ན་རྗེས་ནས་ད་ sécurité active ལབ་ན་འདི་ལབ་དགོས་རེད། sécurité active ལབ་ན་ང་ཚོ་ཡིན་ན་འདི་ག་རེ། éviter dans l'accident ལབ་དགོས་རེད། éviter dans l'accident། ཨེག་སི་ཌེན་ཊི་བྱུང་དགོས་དུས་ཙམ་པ་ལ་ད་ཉེན་ཁ་ལ་གཡོལ་ཡ་ཅིག་ཡོད། གཡོལ་ལས་འགྲོ་ཡ། ད་དཔེ་བཞག་པ་ན་ ABS འདྲ་བོ་དང་། ABS འདྲ་བོ་དང་། AFU, aide de freinage urgent ཟེར་ཡོད། AFU འདྲ་བོ་དང་། ESP ཡོད། ESP, electronic program stability ལབ་ཅིག་ཡོད། འོ་དེ་འདྲ་བོ་དང་དེ་ཚོ་ཚང་མ་གློག་དང་དེ་ཚོ་ཚང་མ་ཁོ་ active། ད་ལྟ་གི་ sécurité active ལ་འགྲོ་གི་རེད། sécurité passive ལབ་ཅིག་ཡོད། དེ་དག་དེ་ protéger dans un ཨ་ནི་ accident ལབ་གི་རེད། དེ་security དཔེ་མཚམས་མཚམས་དྲི་བ་དེ་འདྲ་དཔེ་མང་པོ་ཡོད་རེད། ལག་པའི་དེ་security active རེད། passive རེད་ལབ་འགྲོ་དང་། དེ་ནས་ཡང་དེ་airbag གི་དང་དེ་གསང་སྤྱོད་དེ་security active རེད། passive རེད་ལབ་འགྲོ་དང་དེ་ཚོ་ཡོང་གི་རེད། དེ་རེད་དོ། གཉིས་ཆ་དེ་བྱས། ད་lors de mise en marche du moto, je vérifie l'absence de voyant rouge ཟེར། ད་འདི་ཡིན་ནི་རེད། ག་རེ་ལབ་ན་འདི་V ཡིན་ནི་རེད། ག་རེ་ལབ་ན་ཁོ་མོ་ཊ་དེ་ད་ཁོ་མོ་ཊ་དེ་ནང་གི་ཨིན་ཇིན་དེ་ཡར་ར་start marche ལབ་ན་ད་ལས་ཀ་བྱེད་པ་རེད་བ། ལས་ཀ་བྱེད་པ། Ça marche bien ལབ་ད་ལས་ཀ་ཡག་པོ་བྱེད་འདུག་ཟེར། Ça marche pas ལབ་ན་marche pas ལབ་ན་marche pas ལབ་ན་ལས་ཀ་ཡག་པོ་བྱེད་མི་འདུག་ལབ་དགོས་ར། Ça marche bien ལབ་ན་ལས་ཀ་ཡག་པོ་བྱེད་འདུག་ལབ་དགོས་ར། འདི་མོ་ཊ་དེ་གི་ལས་ཀ་བྱེད་ཡ་ལ་འགོ་འཛུགས་དུས་ཙམ་པ་ལ་འགོ་འཛུགས་དུས་ཙམ་པ་je vérifie absence de voyant rouge། ངས་tableau de bord སྒང་ལ་ད་ཨ་ནི་voyant rouge ད་འདི་ག་གློག་དམར་པོ་དེ་བཀར་འདུག་མི་འདུག་དེ་བརྟག་དཔྱད་གཏང་དགོས་ཡ་གལ་ཆེན་པོ་རེད། བརྟག་དཔྱད་གཏང་དགོས་རེད་ས། Vérifier ལབ་བརྟག་དཔྱད་གཏང་དགོས་རེད་ས། གཏང་དགོས་རེད། ཀྱི་དམར་པོ་བཀར་བསྡད་ཡོད་པ་ན་voyant དཔེ་ཆ་བཞག་པ་ན་liquide de freinage ཟེར་ཡ་དེ་གི་liquide de freinage voyant དམར་པོ་བཀར་བསྡད་ན་དཔེ་ཉེན་ཁ་ཆེན་པོ་རེད། liquide ད་འདི་ག་དེ་liquide carburant འགྲོ་ཡོད། carburant དང་དེ་ནས་liquide de refroidissement ཟེར་ཡ་འགྲོ་དང་། liquide ད་འདི་ག་ད་འདི་ག་རེ། རྡུལ་ཟེར་ཡ་འགྲོ། སྣུམ་ཡོད་ཨ། འདི་ཨིན་ཇི་གི་སྣུམ་ཟེར་ཡ་འགྲོ། འདི་ཚོ་གི་tableau de bord ན་tableau de bord ན་འདི་ཀ་ཚང་མ་བཀོད་ཡོད་རེད། དེ་ནས་pneumatique གི་ཅིག་གློག་དང་དེ་ཚོ་འབར་དམར་པོ་བཀར་བ་ཡིན་པ་ན་ཉེན་ཁ་ཆེན་པོ་འདུག་ལ། དེ་བརྟག་དཔྱད་གཏང་དགོས་རེད། ད་དམར་པོ་བཀར་འདུག་མི་འདུག་དེ་ལ་བརྟག་དཔྱད་གཏང་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། དམར་པོ་བཀར་མེད་ན་ནི་ཁྱོད་རང་འགྲོ་ཡ་རེད། ངས་མོ་ཊ་ཨིན་ཇིན་དེ་གི་ལས་ཀ་བྱེད་དུས་ཙམ་པ་ལ་ཟེར་དུས་ཙམ་པ་ད་རྡོག་རྡོག་ག་རེ་བཤད་དགོས་རེད་ཟེར་ན། ངས་མོ་ཊ་སྦར་ནས་ང་འགྲོ་རྒྱུ་ཟེར་དགོས། འགྲོ་རྒྱུ་ལབ་དགོས་དུས་ཙམ་པ་ལ་ཨ་ལ་ར། ང་འགྲོ་དགོས་དུས་ཙམ་པ་ཨ་ལ་དགོས་རེད་ད། Ces éléments sont obligatoires dans le véhicule. ད་འདི་གི་ཅ་ལག་འདི་ཚོ། འདི་འོག་གི་ཅ་ལག་འདི་ཚོ་རེད་བ། དཔེ་ངའི་མོ་ཊ་ནང་ཡིན་གཅིག་མིན་གཉིས་ངེས་པར་དུ་obligatoire ཟེར་ན་ངེས་པར་དུ་ཡོད་དགོས་ཡ་དེ་འདྲ་རེད་ས། ཅ་ལག་འདི་ཚོ་རེད། ངེས་པར་དུ་ངའི་མོ་ཊ་གི་ནང་ལོགས་ལ་ཡོད་དགོས་པ་ངེས་པར་དུ་ག་རེ་ཡོད་རེད་ཟེར་ན། tringle sécurité ལབ། འདིའི་མིང་ལ་signalisation de tringle signalisation ལབ་པ་རེད། ད་tringle signalisation, tringle de sécurité ལབ་པ་རེད། ད་དེ་ལབ་ན་འགྲིག་གི་རེད། Gilet à haute visibilité ལབ་ན་འདི་ལབ་དགོས་རེད། Gilet à haute visibilité ལབ་ན་སྟོད་གོས་སེར་པོ་རོ་ཅིག་ཡོད་ཨ། འདི་ང་ཚོ་gilet jaune ལབ་ད། gilet jaune དེ་རིང་ངོ་མ་མི་དེ་ཚོ་ངོ་རྒོལ་བྱེད་དུས་ཙམ་པ་སྟོད་གོས་སེར་པོ་རོ་ཅིག་གོན་ཡོང་གི་ད། སེར་པོ་ལ་རེད་ད། ལྗང་གུ་ལ་དེ་འདྲ་རོ་ཅིག་གོན་ཡོང་གི་ད། འོ་དེ་སྟོད་གོས་དེ་ལ་ཁྱོད་རྒྱབ་ལ་གོན་ཡ་ག་ཅིག་དུག་ལོག་སེར་པོ་རོ་ཅིག་ཡོད། འོ་དེ་ལ་gilet à haute visibilité མཐོང་ཡ་ཡོད་རྒྱུ་གི་སྟོད་གོས་དེ་ལ་ལབ་དགོས་རེད་ད། འོ་དེ་གཉིས་ངེས་པར་དུ་མོ་ཊ་ནང་འཁྱེར་འགྲོ་དགོས་རེད། ག་དེ་ན་obligatoire རེད་དེ། ཡིན་གཅིག་མིན་གཉིས་འཁྱེར་དགོས་རེད། Rétroviseur bien réglé ཟེར། rétroviseur ལབ་ན་འདི་ལབ་དགོས་རེད། འདི་ལ་rétroviseur intérieur ལབ་རེད། ནང་ལོགས་ཀྱི་rétroviseur ལབ་རེད། Rétroviseur extérieur ལབ་ན་ཕྱི་ལོགས་ཀྱི་ག་ཅིག་ལབ་རེད། འདི་bien réglé ལབ་ན་ངས་setting དཔེ་ཡག་པོ་བསྒྲིགས་ཤག་ལབ་རེད། setting ཡག་པོ་བསྒྲིགས། bien de rétroviseur bien réglé ལབ་ན་ཨ་ནི་སྒྲིག་ཡག་པོ་བསྒྲིགས་ཤག་ཟེར། ད་permet de voir loin derrière རྒྱབ་ལོགས་དཔེ་རིང་པོ་མཐོང་ཡ་ལ་དེ་permet permettant ལབ་ན་allow ལབ་པ་རེད། ད་ང་ཚོ་ནི་ཨིན་ཇི་གི་ད་ཆོག་མཆན་སྤྲད་པ་འགྲོ། ངས་རྒྱབ་ལོགས་ཡག་པོ་མཐོང་གོ་དུས་ཙམ་པ་ལ་ད་ཡག་པོ་སྒྲིག་ཞོག་གི་ལབ་རེད། Rétroviseur ཡག་པོ་སྒྲིག་ཡོད་རེད། ངས་དཔེ་རྒྱབ་ལོགས་དེ་ཡག་པོ་མཐོང་གོ་དུས་ཙམ་པ། དེ་རེད། ཨ་ནི་ངས་རྒྱབ་ལོགས་ཀྱི་passager དེ་ཚོ། passager འགྲུལ་པ་དེ་ཚོ་ཨ་ནི་contrôle བྱེད་ཐུབ་གོ་དུས་ཙམ་པ་ལ་ད་དེ་འདྲ་འགྲོ་ཅིང་ཟེར། Permet de voir de plus large possible sur le côté. ཕྱོགས་ཕ་côté ལབ་ན་ཕྱོགས་ལ་ར། ཕྱོགས་དེ་ཚོ་ཚང་མ་གོ་མཐོང་ཐུབ་ཚད་ཅིག་ཆེན་པོ་བྱས་ནས་མཐོང་ཐུབ་ཚད་ཙམ་པ་ལ་ཨ་ནི་ཡག་པོ་སྒྲིག་ཡོད་རེད་ཟེར། ཨ་ནི་angle mort ལབ་ན་ཨ་ནི་སྒེའུ་ཁུང་གི་མདུན་ལོགས་ནས་ཁྱོད་རང་གི་ཕ་མགོ་ཕ་གཡོལ་ནས་ལྟ་ཡ་ཅིག་ཡོད་དེ་ལ། ངས་angle mort བྱེད་མི་དགོས་དུས་ཙམ་པ་évitant ལབ་ན་གཡོལ་བ་ལ་ར། ང་ཚོ་ན་avoid ལབ་ཡ་དེ་གཡོལ་བ། འོ་དེ་ད་delete ད་ང་ཚོ་ན་angle mort བྱེད་མི་དགོས་དུས་ཙམ་པ་ལ་ཨ་ནི་དེ་rétroviseur འདི་ཡག་པོ་བྱས་སྒྲིག་ཡོད་རེད་ལ། ད་ག་རེ་རེད་ལབ་ན། ངས་རྒྱབ་ལོགས་ཡག་པོ་མཐོང་དུས་ཙམ་པ་ལ་ཨ་ནི་ཡག་པོ་མཐོང་གོ་དུས་ཙམ་པ་ཁྱེད་དཔེ་ཡག་པོ་སྒྲིག་ཡོད་རེད། གཅིག་དེ་རེད། གཉིས་སྒང་ནས་ཁྱོད་རང་གི་ཕྱོགས་ཐམས་ཅད་རྒྱབ་ལོགས་ཀྱི་དུས་སུ་ཕྱོགས་དེ་ཚོ་ཙི་གེ་ཟིག་ཕ་ཚ་ཆེན་པོ་བྱས་ནས་མཐོང་དུས་ཙམ་པ་ལ་དེ་ནས་ཁྱོད་རང་གི་ད་ཡིན་ནར་ད་ཡག་པོ་བྱས་ནས་སྒྲིག་ཡོད་རེད། འོ་དེ་རེད། དེ་མ་གཏོགས་ཡག་པོ་བྱས་ནས་སྒྲིག་ཡོད་མ་རེད། སྤྱིར་བཏང་ཡིག་ཚད་བཏང་ས་ནས་དྲི་བ་འདི་འདྲ་ད་མང་པོ་ཡོང་གི་ཡོད། འདེམས་ཀ་མང་པོ་ཡོད་རྒྱུ་དེ་འདྲ་ད་ཞེ་དྲག་མང་པོ་ཡོང་གི་མ་རེད། ད་ང་ཞེ་དྲག་མང་པོ་ཐུག་མ་སོང་ནས་ཡང་། Je viens de démarrer et se voyant rester allumé ལབ་ན། Je viens ད་ངས་མོ་ཊ་démarrer ལབ་ཙམ་པ་ད་སི་ཊར་ཊི་བྱེད་རྒྱུ་རེད་བ་ཡ། སི་ཊར་ཊི་བྱེད་རྒྱུ་ངས་སི་ཊར་ཊི་བྱེད་དགོས་རེད་ས། Se voyant rester allumé ད་ངས་ད་འདི་voyant དེ་ཡོད་ཨ། འདི་དཔེ་དེ་སྐོར་ད་འདི་carburant ག་ཅིག་འདི་རེད་བ། འདི་ད་རང་བསྡད་བསྡད་གི་རེད་ས། Je préviens mon garagiste pour faire réviser la pompe à essence. ད་འདི་ནི་མ་རེད། Je fais le plein de carburant dès que possible. ད་འདི་སེར་པོ་འདི་ཤར་སྒོ་འདི་ཚན་པ་ག་རེ་བྱེད་ལ་ད་ཁྱོད་རང་ག་སྣུམ་དེ་སུ་ཉུང་ཉུང་ཡོད་པའི་རྟགས་རེད་ད། ད་garagiste ད་ངས་garagiste ལབ་ན་ད་ད་ག་མོ་ཊ་བཟོ་བཅོས་རྒྱག་ས་ནས་ལ་ཡིན་པ། ད་དེ་ལ་འགྲོ་དགོས་ཀྱི་གནས་སྟངས་ད་ཁི་ཡོད་མ་རེད་ཁོ་རང་། ག་རེ་བྱེད་ན་ད་ཁྱོད་རང་གི་འདི་སྣུམ་དེ་སུ་ད་ཉུང་ཉུང་། སྣུམ་ཞེ་དྲག་མང་པོ་མེད་ནོ་རྟགས་རེད་ད་འདི། ད་ཁྱོད་རང་གི་སོ་སོའི་ངོས་ནས་ད་གལ་སྲིད་བྱུང་བ་ཡིན་པ་ན་སོ་སོའི་ངོས་ནས་སྣུམ་ནང་ལྡུག་དགོས་རེད་ལབ་དེ་རེད་ད། ད་འདི་གལ་སྲིད་སེར་པོ་འདི་འབར་བསྡད་ཙམ་པ། Avant de quitter mon véhicule Avant de quitter mon véhicule stationné en pente, un peu de serrer mon frein à main, je peux enclencher la première vitesse ར། ད་འདི་ག་རེ་ལབ་དགོས་རེད་ལབ་ན་ར། Avant quitter mon véhicule stationné en pente། pente འདི་ནང་ནས་ཚིག་གནད་ཚིག་གཙོ་བོ་དེ་pente ལབ་འདི་རེད། pente ལབ་ན་ག་རེ་རེད་ལབ་ན། pente ལབ་ན་ལམ་ཀ་ང་ཚོ་ན་མར་ཐར་ཡོད་རྒྱུ་ལམ་ཀ་བདེ་བོ་མ་རེད་ད། ཕར་ཚུར་བདེ་ཐང་ཡོད་རྒྱུ་ལམ་ཀ་མ་རེད། ནང་ཐར་མར་ཐར་ཤ་ཟག་ཟག་བྱས་ནས་ཡོད་རྒྱུ་ལམ་ཀ་ཡོད། འོ་འདི་ལ་ལབ་དགོས་རེད། མར་ཐར་ཡོད་རྒྱུ། ཟག་ཟག་བྱས་ནས་ཡོད་རྒྱུ། འོ་འདི་ལམ་ཀ་དེ་ནས་ད་ངས་མོ་ཊ་པར་ཀིང་བྱས་རེད་ད། པར་ཀིང་བྱས་ནས་ད་ང་མ་སོང་ནོ་ཕྱི་ལོགས་མ་ཐོན་སྔོན་ལ་ལབ། མོ་ཊ་ནང་ལོགས་ནས་ང་ཕྱི་ལོགས་མ་ཐོན་སྔོན་ལ་ངས་ག་རེ་བྱེད་དགོས་རེད་ལབ་ན་ལབ། En plus de serrer, serrer ལབ་ན་གཅུས་པ་ལབ་དགོས་རེད། གཅུས་པ། བསྡམས་པ་རེད། Desserrer ལབ་ན། Desserrer ལབ་ན་གློད་པ་རེད། Serrer ལབ་ན་གཅུས་པ་རེད། ངས་གཅུ་དགོས་རེད་ཟེར། ག་རེ་གཅུ་དགོས་རེད་ལབ་ན། Mon frein à main ལ། Frein à main ལབ་ན་ང་ཚོ་ན་བྷི་རེག་ལག་པ་ག་ཅིག་བྷི་རེག་ཅིག་ཡོད། འོ་ལག་པ་ག་ཅིག་བྷི་རེག་དེ་ཡག་པོ་བྱས་ནས་གཅུ་དགོས་རེད་ཟེར་བ། Je peux enclencher en première vitesse. ངས་བི་ཏེ་སི་དང་པོ་ནང་བཞག་དགོས་རེད་ཟེར། བཞག་ན་འགྲིག་གི་རེད་ཟེར། Je peux ལབ་དུས་དེའི་ནང་ལོགས་བཞག་ན་འགྲིག་གི་རེད་ལབ། འདི་འགྲིག་གི་རེད། ཁོ་རང་བི་ཏེ་སི་དང་པོ་ནང་བཞག་དགོས་རེད། ད་ཁོ་ལག་པ་གི་བྷི་རེག་ག་ཅིག་ཧེན་བྷི་རེག་ཡོད། ཧེན་བྷི་རེག་དེ་ཡག་པོ་བྱས་ནས་གཅུས། ཨ་ནི་ཁོ་འདི་དང་པོ་ནང་བཞག་ན་ཧེན་བྷི་རེག་ན་དང་པོ་ནང་གཅུ་དགོས་རེད། དེ་ནས་pour que les roues ད་ཁོ་འཁོར་ལོ། Roue ལབ་ན་འཁོར་ལོ་ལ་ར། འཁོར་ལོ་དེ་བརྟན་པོ་ད་བརྟན་པོ་ཡིན་ག་ཟེར་ད་རེད། Braquet ལབ་ན་ད་ཕལ་ཆེར་བརྟན་པོ་འགྲོ་ན། འཁོར་ལོ་དེ་ག་རེ་བྱེད་དགོས་རེད་ཟེར་ན། གཅུས་པ། འཁོར་ལོ་གཅུས་པ་དེ་ག་རེ་བྱེད་དགོས་རེད་ལབ་ན། Vers la route ལམ་ཀ་གི་ཕྱོགས་ལ། ད་ལམ་ཀ་ག་འདྲ་སེ་ཡོད་ན་ལམ་ཀ་གི་ཕྱོགས་དེ་ལ་ཕར་འཁོར་གི་འཇུག་ག་བཅུག་ཨ། འོ་དེ་འདྲ་བཅུག་འཁོར་གི་འཇུག་དགོས་རེད་ཟེར་བ། ལམ་ཀ་གི་ཕྱོགས་ལ། Vers le trottoir། Trottoir ཡིན་ན་ག་རེ། Trottoir ལབ་ན་ག་རེ་ལབ་ན། Trottoir ལབ་ན་འདི་རེད། ག་རེ། མི་འགྲོ་ས་གི་ལམ་ཀ་ཡོད་ཨ། ང་ཚོ་ན་མི་འགྲོ་ས་གི་ལམ་ཀ་གི་ཟུར་ཀ་དེ་ལ་མོ་ཊ་བཞག་གི་འདུག་ཨ། མཚམས་མཚམས། འོ་དེ་དུས་ཙམ་པ་ཐར་ཡོད་དུས་ཙམ་པ་ལམ་ཀ་བཞག་དུས་ཙམ་པ་འཁོར་ལོ་དེ་ག་དུས་ཡིན་ནའང་ད་ཁྱོད་རང་གི་ཕར་གཅུ་དགོས་རེད། ག་བ་ལ་གཅུ་དགོས་རེད་ལབ་ན། ལམ་ཀ་ས་གཅུ་ཡ་ཡོད་མ་རེད། ལག་པ་གཡོན་ཕྱོགས་ས་གི་འདི་ལ་གཅུ་དགོས་རེད། འདི་trottoir མི་འགྲོ་ས་གི་ལམ་ཀ་ག་བ་ལ་ཡོད་ན་དེའི་ཁ་ཕྱོགས་ལ་ཕར་གཅུ་དགོས་རེད། དེ་མ་གཅུས་ཁྱོད་རང་གི་དྲང་མོ་བྱས་ནས་མར་བཞག་པ་ཡིན་པ་ན། ཨ་ནི་འཁོར་ལོ་དེ་མར་ད་ལམ་ཀ་བདེ་བོ་མ་རེད་བ་ཡ། ནང་ཐར་འགྲོ་དགོས་ར། ཨ་ནི་མར་ཉེན་ཁ་དཔེ་ཆེན་པོ་ཡོད་རེད། འོ་དེ་རེད། ག་དུས་ན་ཕར་trottoir ས། Trottoir མི་འགྲོ་ས་གི་ལམ་ཀ་དེ་ཚོ་ཕྱོགས་ལ་ཕར་གཅུ་དགོས་རེད། དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་རེད། En quittant mon véhicule, je laisse à bord. En quittant mon véhicule, je laisse à bord les papiers du véhicule dans la boîte de gants. ད་འདི་ལ་ག་རེ་ལབ་ཟེར་ལབ་ན། ངས་མོ་ཊ་བཞག་ནས་ང་པར་ཀིང་ཅིག་ཚར་རྗེས་ད་ང་འགྲོ་དགོས་རེད། ད་en quittant། Quitte ལབ་ན། Quitte ལབ་ན་སོགས་དེ་རེད་བ། ད་ང་འགྲོ་དགོས་ར་ཡ། འགྲོ་དུས་ཙམ་པ་je laisse à bord ཟེར། Laisse ལབ་ན་བཞག་པ་རེད་བ། Bord ལབ་ན་མོ་ཊ་གི་མདུན་ལོགས་གི་tableau de bord ཡོད་བ། མོ་ཊ་གི་མདུན་ལོགས། ཁ་ལོ་བ་གི་མདུན་ལོགས་ན་ཅིག་འདུག་བ། འོ་དེ། དེ་ལ་ད་ངས་བཞག་རེད་ཟེར། ག་རེ་བཞག་རེད་ལབ་ན། Les papiers du véhicule dans la boîte à gants. Gants ལབ་ན་ལག་ཤུབས་འགྲོ། ད་ལག་ཤུབས་འགྲོ་ར་ཡ། ད་boîte ལབ་ན་ད་ང་ཚོ་ན་བོག་སི། ཨིན་ཇི་གི་བོག་སི་ལ་དེ་ད་གཅིག་པ་རེད། ད་དེའི་ནང་ལོགས་ད་ཁྱོད་རང་གི་མོ་ཊ་གི་ཡིག་ཆ་ཚོ་ཡོད་ཨ། Papiers du véhicule ལབ་ན་མོ་ཊ་ཡིག་ཆ་ཚོ་བཞག་དགོས་རེད་ཟེར། དེ་ན་བཞག་ཆོག་གི་མ་རེད་ཟེར། ད་མོ་ཊ་གི་ཡིག་ཆ་དང་དེ་ཚོ་ཚང་མ་ཁོ་མོ་ཊ་ནང་། མོ་ཊ་གི་མདུན་ལོགས་ནས་བཞག་ཆོག་གི་ས་མ་རེད་ཡ། ག་རེ་བྱས་ནས་བཞག་ཆོག་གི་མེད་ངས་མི་ཤེས་ཡ། ད་འདི་le sapot de mon téléphone visible ད་འདི་ཡང་ཆོག་གི་མ་རེད་ཡ། ངའི་བི་ཀི་ད་ལྟ་གི་མོ་ཊ་ནང་ལོགས་ནས་ད་ཁྱོད་རང་གི་སྦ་ཁུག་ཟེར་ཡ་འདྲ་བོ་དང་ཁ་པར་ཟེར་ཡ་འདྲ་བོ་དང་འདི་ཚོ་ཁྱོད་རང་གི་མོ་ཊ་ནང་ནས་བཤའ་ནས་ཁྱོད་རང་ཕྱི་ལོགས་འགྲོ་ཡ་ཅིག་ཡོད་ཨ། ད་ཕྱི་ལོགས་ནས་མཐོང་བ་བི་ཛི་བལ་ལབ་འདུག་ཨ། ཕྱི་ལོགས་ནས་བལྟས་ན་མཐོང་ནོ་གི། ད་ཕྱི་ལོགས་ནས་ལྟར་ད་ཨོ་འདི་མོ་ཊ་ནང་ལོགས་ན་ཁ་པར་འདུག་མོ་ཊ་ནང་ལོགས་ན་ནས་སྦ་ཁུག་འདུག་འདི་ཚོ་ད་ཅིག་ཡང་རྒྱུ་ལ་འདྲ་བོ་དང་འདི་ཚོ་བཤའ་ནས་འགྲོ་ཡ་ཅིག་ཨོ་འདི་ཚོ་བཤའ་ཆོག་གི་མ་རེད་ཡ། ཨོ་ཡ་མོ་ཊ་ནང་ལོགས་ནས་འདི་འདྲ་གཅིག་ཡ་བཤའ་ཆོག་གི་མ་རེད། ཨོ་དེ་རེད། དེ་འདི་ལབ་དགོས་རེད། ནི་བཤའ་ཆོག་གི་རེད་ཆོག་གི་མ་རེད་ལབ་ན་ཆོག་གི་མ་རེད་ལབ་དགོས་རེད་ད། ཨོ་དེ་རེད། རེད་ད། ཨོ་ཡ་དེ་བྱས་ད་དེ་རིང་གི་ག་དེ། དེ་འདྲ་འདྲ་བོ་ཅིག་བྱས་ཤོག་ད་འདི་ག་རེ་སྐོར་ལབ་ན་ད་prendre quitter son véhicule ལབ་ད། མོ་ཊ་བཞག་པ་དང་མོ་ཊ་པར་ཀིང་བྱས་པ་དང་སོག་ཏི་བྱས་པ་ལབ་དགོས་ད། དོག་དོག་prendre ལབ་ན་ལེན་པ་རེད་བ། quitter ལབ་ན་སོང་བ་རེད་བ། བཞག་པ། ང་ཚོ་ན་ལིབ་བྱས་དང་། འོ་དེ་དོན་དག་མོ་ཊ་བཞག་ནས་ཡང་ན་འགྲོ་ཡ། ཨོ་ཡ། ད་དེ་རིང་དེ་བྱས་ད་ད་ཕལ་ཆེར་དུས་ཚོད་དེ་ཡོད་ས་མ་རེད། སང་། Mécanique ད་la route sécurité de passager དེ་འགྲོ་མེད་བསམ་སོང་། དེ་དང་དེ་དང་la route ར་འགྲོ་མེད། Premier secours འགྲོ་མེད། ད་འདི་ངས་དེ་ཅི་དང་བཟོ་ཡིན། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ད་ལྟ་གི་code de la route ང་ཚོ་sécurité de passager ཟེར་གོ་ག་འོ་དེའི་སྒང་ལ་མ་དེ་སི་འགྲེལ་བཤད་རྒྱག་གི་ཡིན་ར། ད་ལྟ་sécurité de passager ཟེར་གོ་ནོ་དེ་རེད། ད་འདི་ཡིན་ན་en voiture, j'ai installé mon enfant de 9 mois ལབ་སོང་ར། ད་ངའི་བུ་གུ་ལོ་9་རེད་འདུག་ཨ། བུ་གུ་ལོ་9་མ་རེད་ད་ཟླ་བ་9་རེད་འདུག་ཨ། ཟླ་བ་9་ཅན་གྱི་བུ་གུ་དེ་དག་དེ་installer ལབ་ན་བསྡད་གི་འཇུག་དགོས་རེད། En voiture, en voiture མོ་ཊ་ནང་ལོགས་ད་ངའི་བུ་གུ་ཟླ་བ་9་རེད། ཟླ་བ་9་གི་བུ་གུ་དེ་installer ལབ་ན་བསྡད་པ་རེད་བ། བསྡད་གི་འཇུག་དགོས་རེད། Sans siège རྐུབ་བཀྱག་མེད་པའི་སྒང་ནས་བསྡད་གི་བཅུག་ན་འགྲིག་གི་རེད། Dans un siège dos à la route, dos à la route ཟེར་ན་རྒྱབ་དེ་མར་ལམ་ཀ་ལ་བསྟན་ད་ནི་ཁ་ཡར་འཁོར་གནམ་མ་འཁོར་ད་ཡོད་རྒྱུ་གི་རྐུབ་བཀྱག་ཅིག་ཡོད། འོ་དེའི་རིགས་ལ་ལབ་དགོས་རེད། Dans un siège rehaussé ལ། rehaussé ལབ་ན་རྐུབ་བཀྱག་གདོང་པ་face à la route ལབ་དགོས་རེད། Face à la route གདོང་པ་དེ་ལམ་ཀ་ཤ་འཁོར་ད་རྒྱུ་ཡོད། འོ་དེ་ད་དེ་ཟླ་བ་9་ཡིན་ན་ར་ད་འདིའི་ནང་བཞག་དགོས་རེད། ཡིན་གཅིག་མིན་ད་རྐུབ་བཀྱག་མེད་ནི་ད་བུ་གུ་ག་དུས་ན་འཁྱེར་ཆོག་གི་མ་རེད། རྐུབ་བཀྱག་མེད་ལ་ལོ་18་གི་ལོ་10་གི་མན་འདབ་ཡིན་ན་ར་ཡིན་གཅིག་མིན་གཉིས་རྐུབ་བཀྱག་ནང་བཞག་དགོས་རེད། ལོ་10་གི་སྒང་ཡིན་ན་ཨ་ནི་ཁྱོད་རང་རྐུབ་བཀྱག་མེད་ན་འགྲིག་གི་རེད། ཨ་ནི་མོ་ཊ་གི་མདུན་ལོགས་བཞག་ན་འགྲིག་གི་རེད། མོ་ཊ་གི་མདུན་ལོགས་དེ་ལ་ག་དུས་ན་ལོ་10་གི་ཡན་འདབ་མ་གཏོགས་མན་འདབ་བཞག་ཆོག་གི་མ་རེད། དེ་dos à la route ད་ཟླ་བ་9་ཡིན་ན་ད་dos à la route རེད། ད་ངས་རྐུབ་བཀྱག་རྐུབ་བཀྱག་ལ་རིགས་མང་པོ་ཡོད་རེད། ངས་ཁྱོད་རྐུབ་བཀྱག་གི་རིགས་དེ་ཞིག་བསྟན་དགོས་ར། རྐུབ་བཀྱག་གི་རིགས་དེ་འདི་རེད། ད་ལྟ་འདི་ཡིན་ན་ར། འདི་ཡིན་ན་dos à la route ལབ་དེ་འདི་རེད། Dos à la route ཡོད། Dos à la route ལབ་དེ་རྐུབ་བཀྱག་འདི་རེད། འདི་རྐུབ་བཀྱག་འདི་གི་རིགས་འདི་dos à la route རྐུབ་བཀྱག་རིགས་འདི་རེད་བ། མདུན་ལོགས་ནས་ཡར་བཞག་ན་འགྲིག་གི་རེད། རྒྱབ་ལོགས་ནས་ཡར་བཞག་ན་འགྲིག་གི་རེད། ད་འདི་face à la route རེད། འདི་ཚོ་ནི་face à la route རེད། ཁྱོད་རང་གི་རྐུབ་བཀྱག་གདོང་པ་དེ་ཚུར་ལམ་ཀ་ཕྱོགས་ལ་བསྟན་རྒྱག་རྒྱུ་རྐུབ་བཀྱག་འདི་ཚོ་རེད། ད་འདི་ཚོ་ནི་ལོ་འདི་གི་ལོ་ཕལ་ཆེར་གི་ལོ་ཆེ་ཚང་ཡིན་བསམ་སོང་། ལོ་2་ནས། ད་ངས་འདི་ག་རེ་གི་ཚད་ཆེན་ད་འདི་གི་ལོ་གི་ལོ་ལ་དཔག་པའི་གི་དེ་བསྡད་ས་རྐུབ་བཀྱག་གོ་གི་རེད་བ། འོ་དེ་རེད། ད་འདི་ཚོ་ཡིན་ན་མང་ཆེ་རྒྱབ་ལོགས་ནས་མ་གཏོགས་མདུན་ལོགས་བཞག་ཆོག་མ་རེད། ཕལ་ཆེར་ཕལ་ཆེར། ད་ངས་འདི་གསལ་བོ་ཅིག་ཧ་གོ་མ་སོང་། ངས་མཐོང་རྒྱུ་དེ་ཚོ་མང་ཆེ་བ་རྒྱབ་ལོགས་ན་མ་གཏོགས་མདུན་ལོགས་ན་མི་འདུག་ར། ད་འདིའི་མདུན་ལོགས་དང་རྒྱབ་ལོགས་གཉིས་ཆ་ལ་བཞག་ཆོག་གི་རེད། འོ་དེ་རེད། རྐུབ་བཀྱག་གི་རིགས་དེ། Pour rouler en toute sécurité ལ་ཟེར་བ། ད་བདེ་འཇགས་ཀྱི་ད་ངས་མོ་ཊ་དེ་བཏང་ཡིན་འགྲོ་ཡ། ད་བདེ་འཇགས་ཡོད་པའི་སྒང་ནས་མོ་ཊ་བཏང་ཡིན་འགྲོ་ཡ་ལ་ག་རེ་བྱེད་དགོས་རེད་ལབ་ན། J'active le son du GPS, je coupe le son du GPS. GPS གི་སྒྲ་ཅིག་ཡོད་བ། སྒྲ་དེ་བསད་དགོས་རེད་ས། སྒྲ་དེ་GPS གི་སྒྲ་དེ་active on བྱས་ནས་འགྲོ་དགོས་རེད་ས། ད་མོ་ཊ་དེ་བདེ་འཇགས་ཡོད་པའི་སྒང་ནས་བཏང་ཡིན་འགྲོ་ན། བཏང་ཡིན་འགྲོ་ཡ་ཆེད་དུ། ད་མོ་ཊ་དེ་བདེ་འཇགས་ཡོད་པའི་སྒང་ནས་བཏང་འགྲོ་ཡ་ཆེད་དུ་ག་རེ་བྱེད་དགོས་ལབ་ན། GPS གི་སྒྲ་དེ་ཉན་ནས་འགྲོ་ཡ་རེད། ཁྱོད་རང་གི་སྒྲ་ལ་ཉན་ནས་འགྲོ་ཡ་རེད་མ་གཏོགས། GPS ལ་ལྟ་ནས་མིག་གིས་ལྟ་ནས་ཐིག་འགྲོ་ཡ་མ་རེད། GPS གི་སྒྲ་ལ་ཉན་ནས་ད། tourner à droite ཟེར་ཡ་འདྲ་བོ་དང་། tourner à gauche, tout droit ཟེར་ཡ་འདྲ་བོ་འདི་ཚོ་ཡོད་ཨ། ཧྥེ་ད་འདི་ཚོ་ཚང་མ་ཁྱོད་རང་གི་སྒྲ་ལ་ཨམ་ཅོག་གིས་ཉན་གི་ཉན་གི་ཉན་གི་འགྲོ་ཡ་རེད་མ་གཏོགས། ཁྱོད་རང་གིས་དེ་ལ་མིག་གིས་ལྟ་ནས་འགྲོ་ན་ཉེན་ཁ་དཔེ་ཆེན་པོ་ཡོད་རེད། དེ་དག་གི་active le son du GPS དེ་བྱེད་ཡ་རེད། རེད་བ། ད་cette situation présente des risques pour les passagers ཟེར་བ། ད་འདི་ཉེན་ཁ་ཅིག་འདི་གི་གནས་སྟངས་ཅིག་ཡོད་བ། གནས་སྟངས་དེ་ཉེན་ཁ་ཡོད་གི་ཟེར། Passager འདི་ལ་ཉེན་ཁ་ཡོད་གི་ཟེར། Cette situation ལ་དོ་གནས་སྟངས་དེ་འདྲ་ཅིག་ནས་འགྲོ་ན། གནས་སྟངས་དེ་présente ཡོད་གི་འདུག་ཟེར། Cette situation དེ་ལ་འདུག་ཟེར། ག་རེ་འདུག་ལབ་ན་ཉེན་ཁ་ཡོད་འདུག་ཟེར། Pour les passagers། མོ་རང་passager ལབ་ན་འགྲུལ་བ་རེད། མོ་རང་ལ་ཉེན་ཁ་ཡོད་གི། Pour la conductrice། ཁ་ལོ་བ་ལ་ཉེན་ཁ་ཡོད་གི་ཟེར། ཁ་ལོ་བ་ལ་ཉེན་ཁ་ཡོད་གི། ཁ་ལོ་བ་ཉེན་ཁ་ཡོད་རེད། མོ་རང་ལ་ཉེན་ཁ་ཡོད། གཉིས་ཆ་ལ་ཉེན་ཁ་ཡོད་རེད། འདུག་སེ་འགྲོ་ན། Les enfants à l'arrière. Les enfants à l'arrière pouvant avoir une influence sur la conduite ལ་ཟེར་བ། Non. འདི་གི་རྒྱབ་ལོགས་ཀྱི་ཕྲུ་གུ་འདི་གི་ཟེར་བ། རྒྱབ་ལོགས་ན་ཡོད་རྒྱུ་ཕྲུ་གུ་འདི་ཚོ་གི་ཟེར། Pouvant avoir une influence། Influence ལབ་ན་ཤུགས་རྐྱེན་སྤྲད་པ། Infected ལབ་དེ་རེད། Sur la conduite ཟེར། མོ་ཊ་བཏང་འགྲོ་ཡ་ལ་ད་disturb བྱེད་ཡ་དང་ད་ཤུགས་རྐྱེན་འགྲོ་སྤྲད་ཀྱི་རེད་ཟེར། ད་སྤྲད་ཀྱི་རེད། ད་རྒྱབ་ལོགས་ན་ཡོད་དུས་ཙམ་པ་ད་ཨ་མ་ལ་ནི་སྐད་རྒྱག་རོགས་ད། ད་དེ་ཡ་ད་ཁོ་དེ་གཅིག་འགྲིག་མ་སོང་ཡ་གཉིས་འགྲིག་མ་སོང་ཡ་ཟེར་ཡ་དེ་འདྲ་འདྲ་བོ་བྱེད་ཡ་མེད་ན་ཁོ་ག་ཅིག་psychologically ཁོ་ལ་ཤུགས་རྐྱེན་སྤྲད་ཀྱི་རེད། མོ་ཊ་བཏང་འགྲོ་ཡ་ལ་དཔེ་ཤུགས་རྐྱེན་སྤྲད་ཀྱི་རེད། དེ་རེད། Ce passager est correctement attaché ཟེར། Attaché ལབ་ན་འདི་བསྡམས་ཡོད་གི་ཟེར། ད་ཁོ་འདི་ག་ཅིག་སྲུང་ཐག་ཡོད་ཨ། སྲུང་ཐག་ceinture དེ་ཕར་བསྡམ་རྒྱུ་འགྲིག་ཤག་ཟེར། Passager འདི་གི་correctement ཟེར་འགྲིག་ཤག་ཟེར། Attaché བསྡམ་རྒྱུ་དེ་འགྲིག་ཤག་ཁོ་དེ་འདི་འདྲ་ཅིག་ནས་གཅིག་གི་འཇིག་ཡ་ཡོད་མ་རེད་ཡ། Cette façon de s'attacher peut épargner les conséquences d'accident. ངས་བརྡབ་སྐྱོན་བྱུང་དུས་ཙམ་པ་ལ་ད་consequences ད་ང་ཚོ་ན་ཨིན་ཇི་ག་consequences ད་ཤུགས་རྐྱེན་དེ་ག་རེ་བྱེད་ཀྱི་རེད་ལབ་ན་ད་épargner ལབ་ན་ད་worse ང་ཚོ་ན་སྡུག་ཅག་ཡོད་ཨ། སྡུག་ཅག་བྱུང་གི་རེད། གནས་སྟངས་སྡུག་ཅག་བྱུང་གི་རེད་ལབ་འདུག་སྲུང་ཐག་དེ་འདུག་སེ་བཅིངས་པ་ཡིན་པ་ཡིན་ན། འདུག་སེ་བཅིངས་པ་ད་cette façon ལབ་དོ། ལམ་ཀ་འདིའི་སྒང་ནས་ད་འདུག་སེ་བྱས་ནས་བཅིངས་པ་ཡིན་པ་ཡིན་ན་ཨ་ནི་བརྡབ་སྐྱོན་བྱུང་དུས་ཙམ་པ་ཁྱོད་ལ་དཔེ་གཞན་ང་ཚོ་ཉེན་ཁ་ཡོད་རེད། དཔེ་སྡུག་ཅག་ཡོད་རེད་ལབ། ད་épargner ལབ་ན། Grâce à l'aide au stationnement à l'arrière, je n'ai plus besoin de regarder vers l'arrière ལབ་ཟེར་བ། ད་འདི་ག་ལ་འོ་ལབ་ན། ད་སྤྱིར་བཏང་རྒྱབ་ལོགས་ན་caméra de recul ལབ་ཅིག་ཡོད་རེད། Caméra de recul ལབ་རེད། Marche arrière ཅིག་ཡོད་དུས་ཙམ་པ་འདི་ལ་caméra ཅིག་ཡོད་རེད། ཆུང་ཆུང་ཅིག་དེ་ཡོད་དུས་ཙམ་པ་tableau bord སྒང་ནས་ཁྱོད་རང་གིས་དེ་མཐོང་གི་རེད་ཡ། དེ་སི་རྒྱབ་ལོགས་དེ། འོ་འདི་གི་བཀའ་དྲིན་ལ་བརྟེན་ནས་station རྒྱབ་ལོགས་མོ་ཊ་parking ཅིག་ཡོད་དུས་ཙམ་པ་ད་caméra de recul གི་བཀའ་དྲིན་ལ་བརྟེན་ནས། Grâce ལབ་ན་ད་དེ་གི་བཀའ་དྲིན་ལ་བརྟེན་ནས་འདྲ་བོ་ཅིག་རེད། ད་དེ་ལ་བརྟེན་ཏེ་ད་ག་རེ་བྱེད་དགོས་ལབ་ན་ད་je n'ai plus besoin de regarder vers l'arrière། ངས་རྒྱབ་ལོགས་ལ་མིག་གིས་ལྟ་དགོས་མ་རེད་ལབ་དགོས་རེད། ད་ཁོ་གིས། ད་ངས་རྒྱབ་ལོགས་ལ་མིག་གིས་ལྟ་དགོས་ཀྱི་མི་འདུག་ག་རེ་བྱས་ལབ་ན། ག་རེ་བྱས་ལབ་ན་རྒྱབ་ལོགས་ན་ཨ་ནི་caméra de recul ཡོད་རེད་མདོག་མདོག་བཤད་དགོས་རེད། ད་ཁོ་གིས། ད་འདི་འགྲིག་གི་མ་རེད་ཡ། ག་རེ་བྱས་འགྲིག་གི་མ་རེད་ལབ་ན། རྒྱབ་ལོགས་ལ་caméra de recul ཡོད་ཡི་དབང་དུ་བཏང་ན་ད་དུང་ཁྱོད་རང་གི་མིག་གིས་རྒྱབ་ལོགས་ལ་direct vision, indirect vision ཟེར་ནས་ལྟ་སྟངས་གཉིས་ཡོད་རེད། Direct vision ལབ་ན་ཁྱོད་རང་གི་མོ་ཊ་འདུག་སེ་བཏང་ངེ་འགྲོ་དུས་ཙམ་པ་འདིའི་མོ་ཊ་གི་ནང་ལོགས་ནས་མགོ་དེ་ཁྱོད་རང་གི་མགོ་དེ་སྒེའུ་ཁུང་ཕྱི་ལོགས་འཁོར་ནས་ལྟ་ཡ་ཅིག་དང་། འདི་ནས་རྒྱབ་ལོགས་འཁོར་ནས་འདི་ནས་རྒྱབ་ལོགས་འཁོར་ནས་ལྟ་ཡ་ཅིག་ཡོད་རེད་ཡ། འདུག་སེ་ལྟ་ཡི་འགྲོ་ན་direct vision ལབ་ཡ། ཡིན་གཅིག་མིན་གཉིས་ལྟ་དགོས་རེད། འདུག་སེ་མ་ལྟ་ན་འགྲིག་གི་མ་རེད། Indirect ལབ་ན་ཁྱོད་རང་གི་འདི་ནང་ལོགས་ནས་བསྡད་དེ་དང་ད་འདིའི་སྒེའུ་ཁུང་གི་rétroviseur འདི་ལ་བལྟས་དེ་དང་ད་རྒྱབ་ལོགས་ན་ཉེན་ཁ་འདུག་མི་འདུག་ལྟ་ཡ་ཅིག་ཡོད། འོ་འདུག་སེ་ལྟ་དགོས་རེད། ད་དེ་གང་ལྟར་ཀྱང་ཁྱོད་direct vision དང་indirect vision གཉིས་ཆ་ལྟ་ན་མ་གཏོགས། འདི་རྒྱབ་ལོགས་མིག་གིས་མ་ལྟ་ནས་ཁྱོད་རང་གི་ད་tableau bord ཡོད་འདིའི་སྒང་གི་caméra de recul གཅིག་པོ་ལ་ལྟ་ན་འགྲིག་གི་མ་རེད་ཡ། ཉེན་ཁ་ཡོད་རེད། འོ་དེ་འགྲིག་གི་མ་རེད། L'ESP ཟེར་ར། L'ESP ལབ་ན་Electronic Stability Program ལབ་རེད་ཡ། Electronic Stability Program ལབ་ཡ་དེ་ག་རེ་བྱེད་ཀྱི་རེད་ལབ་ན་aide à éviter les dérapages ལབ་ཟེར་ཡ། Dérapage ལབ་ན་ག་རེ་ལབ་ལབ་ན་dérapage ལབ་ན་འགྱེལ་ད་ཤོར་ཡ་ཡོད། ང་ཚོ་ན་འཁྱག་དར་verglas ལབ་གི། Verglas ལབ་ན་འགྱེལ་ད་ཤོར་ཡ་ཅིག་ཡོད། མོ་ཊ་དེ་འགྱེལ་ད་ཤོར་ནས་འགྲོ་ཡ་ལ་éviter ལབ་ན་གཡོལ་བ་ལབ་ར། གཡོལ་བ་ངས་ད་གིན་ལབ་སོང་ཨ། འགྱེལ་ད་ཤོར་ནས་འགྲོ་ཡ་དེ་གཡོལ་ཡ་གི་ཆེད་དུ་རོགས་པ་བྱེད་ཀྱི་རེད། འདི་V ནས་ད། ཁོ་Electronic Stability ལབ་འདུག Stability ལབ་ན་ག་རེ་ལབ་བརྟན་པོ་ལབ། བརྟན་པོ་program། Program ལབ་ན་ད་ཅ་ལག་རོགས་ར། ད་ཁོ་གིས་ད་ག་རེ་བྱེད་ཀྱི་ལབ་ན་ད་མོ་ཊ་དེ་དཔེ་དེ་འགྱེལ་ད་ཤོར་གི་འགྲོ་གི་འཇུག་གི་མ་རེད་ཡ། ཁོ་དཔེ་བརྟན་པོ་བྱས་ནས་ཉར་བསྡད་ཀྱི་རེད་ཡ། Permet de rouler plus vite dans le virage ཟེར་བ། ཀྱོག་གི་ནང་ལོགས་ནས་ད་ཀྱོག་ཡོད་ཨ། ཀྱོག་གི་ནང་ལོགས་ནས་ད་རྦད་དེ་ཁོ་མགྱོགས་པོ་བྱས་ནས་བཏང་ཡ་ལ་ད་ཁོ་ Allow permit། Permit ལབ་ན་ད་ང་ཚོ་ན་allow ཨིན་ཇི་གི་allow འགྲོ་རེད། ད་ཆོག་མཆན་སྤྲད་པ། ཐོབ་ཐང་སྤྲད་པ་འགྲོ་ཡོད། ག་རེ། Permis འགྲོ་ཅིག་རེད། ད་permis permis permanence ད་ང་ཚོ་ན་འདི་ཕར་ཐོབ་ཐང་སྤྲད་པ་འགྲོ་རེད། ད་ཁྱོད་ལ་འདི་ཚར་ར་ཁྱོད་འགྲིག་གི་རེད། ད་ཁྱོད་རྒྱུགས་ལབ་ན་ང་permis སྤྲད་སོང་ལབ། ད་འོ་དེ་འགྲོ་རེད། ཨ་ནི་ཁོ་གི་virage ནང་ལོགས་ནས་ད་མགྱོགས་པོ་བྱས་ནས་འགྲོ་ཡ་ལ་ད་དེ་བྱེད་ཀྱི་རེད་ལབ་ཟེར་ཡ། ད་འདི་སྤྲད་གི་མ་རེད་ཡ། ཁྱོད་མགྱོགས་པོ་བྱས་ནས་འགྲོ་ཡ་ལ་ཁོ་རང་གི་འདི་རོགས་པ་འགྲོ་བྱེད་ཀྱི་མ་རེད་ཡ། virage ནང་སྐྱོག་གི་ནང་ལོགས་ནས་ད་འོ་འདི་རེད། En cas d'accident, En cas d'accident, l'absence de sécurité de ceinture est moins grave à l'arrêt que l'avance. ད་ཁོ་ག་ལབ་གོ་ལབ་ན། ཉེན་ཁ་བྱུང་བ་ཡིན་པ་ན་ད། ཉེན་ཁ་བྱུང་བ་ཡིན་པ་ད་སྲུང་ཐག་མེད་པ་ཡིན་པ་ན་ལ། L'absence ན་མེད་པ་རེད་བ། Absence ན་མེད་པ་རེད་བ། De ceinture de sécurité ན་སྲུང་ཐག་རེད་བ། ད་འདི་སྲུང་ཐག་དེ་མེད་པ་ཡིན་པ་ན་ག་རེ་བྱེད་ཀྱི་རེད་ལབ་ན། Est moins grave ཟེར། ཉུང་ཉུང་། ཨ་ནི་grave ཚབས་ཆེན་དང་ཛ་དྲག་ད་ཚབས་ཆེན་པོ་ཡོད། ཚབས་ཆེན་པོ་ཉུང་ཉུང་ཡོད་རེད། À l'arrêt རྒྱབ་ལོགས་ལ། རྒྱབ་ལོགས་ལ་ཚབས་ཆེན་པོ་ཉུང་ཉུང་ཡོད་རེད། Que à l'arrêt l'avance། Que à l'avance ན་མདུན་ལོགས་བ་ལྟ་ན་མདུན་ལོགས་ལས་རྒྱབ་ལོགས་དེ་ཉེན་ཁ་ཆུང་ཆུང་ཡོད་རེད་ལ། ད་ཁོ་རྡོག་རྡོག་ག་ལབ་གོ་ལབ་ན། ceinture མ་བརྒྱབ་ནས་ད་accident བྱུང་ར་ཡ། བརྡབ་སྐྱོན་བྱུང་ར། བརྡབ་སྐྱོན་བྱུང་ན་ད། བརྡབ་སྐྱོན་བྱུང་དུས་ཙམ་པ་ལ། བརྡབ་སྐྱོན་བྱུང་ཡ་པ་ན་ད་སྲུང་ཐག་བརྒྱབ་མེད་དུས་ཙམ་པ། ད་མདུན་ལོགས་དེ། ད་རྒྱབ་ལོགས་དེ་ཞེ་དྲག་ཁེན་ཡོད་མ་རེད། ད་རྒྱབ་ལོགས་བ་བལྟས་ན་ཨ་ནི་མདུན་ལོགས་དེ་ཉེན་ཁ་ཆེན་པོ་ཡོད་རེད་མདོག་མདོག་བྱེད་དགོས་ད། དེ་མ་རེད་ཡ། མདུན་ལོགས་དང་རྒྱབ་ལོགས་གཉིས་ཆ་དཔེ་ཉེན་ཁ་ཆེན་པོ། སྲུང་ཐག་མ་བརྒྱབ་པ་ཡིན་ན། ད་ཁོ་གིས་ག་ལ་ད་que à l'avant ལབ་ད། ད་མདུན་ལོགས་ལ་ལྟ་ན་ད་རྒྱབ་ལོགས་དེ་ཏིས་ཉེན་ཁ་ཆུང་ཆུང་ཡོད་རེད་མདོག་མདོག་བྱེད་དགོས་ད་ཁོ། L'ESP se déclenche. L'ESP se déclenche ལབ་པ། Lorsque le véhicule dérape, dérape, dérape ལབ་ན་ངས་ད་གིན་ལབ་སོང་བ། འདི་འགྱེལ་ད་ཤོར་དུས་ཙམ་པ་ད་ཁོ་l'ESP Electronic Stability Program ལབ་དེ་མར་གློད་ཀྱི་རེད་ལབ་པ། Déclenche ལབ་ན་གློད་པ་རེད་བ། དེ་གློད་ཀྱི་རེད་ལབ་ད། ད་ར་ད་མོ་ཊ་དེ་དུས་སུ་འདི་བྱེད་དུས་ཙམ་པ་ལ་ད་ག་རེ། མོ་ཊ་དུས་སུ་ཕར་ཚུར་འགྱེལ་ད་ཤོར་དུས་ཙམ་པ་ད་ཁོ་མར་ལམ་སང་ཁོ་ར་དེ་གློད་བཞག་གི་རེད་ཡ། འདི་མོ་ཊ་གསར་པ་དེ་ཚོ་མ་གཏོགས་སྔོན་མ་གི་མོ་ཊ་རྙིང་པ་དེ་ཚོ་ད་ESP འགྲོ་དང་AFU AFU aide au freinage urgence ལབ་ཀྱི་ཡོད། དེ་འདྲ་འགྲོ་དང་anti-blocage roue ཟེར་གྱི་ཡོད། ABS འགྲོ་གི་ཡོད། འོ་དེ་འདྲ་འགྲོ་ཡོད་ས་མ་རེད་བསམ་བསམ་འགྲོ་ཡོད་ས་མ་རེད་འགྲོ་ལབ་གི་འདུག་ད་ང་ཧ་གོ་མེད་ད་ཡང་། མོ་ཊ་ཆ་ཚང་ད་འདི་འདྲ་ཡོད་མེད་ཧ་གོ་མེད། Lorsque le conducteur enclenche le pédale de frein au maximum ཟེར་བ། ད་ཁོ་ག་ལབ་ན་ESP འདི་གློད་ཀྱི་རེད་ཟེར། ག་དུས་གློད་ཀྱི་རེད་ལབ་ན། Le conducteur enclenche། Conducteur ཁ་ལོ་བ་གིས་ད་pédale ལབ་ན་རྐང་པ་བཞག་ས་ཡོད་ཨ། རྐང་པ་freinage freinage དང་རྐང་པ་གི་འོག་ལ་ལེབ་ལེབ་གསུམ་འདུག་ཨ། རྐང་པ་གི་རྐང་པ་གཡས་པ་ཡིན་ན། རྐང་པ་གཡོན་པ་ནས་བརྩིས་ད་རྐང་པ་གཡོན་པ་གི་འོག་གི་དང་ཤོས་དེ་embrayage ལབ་གི་རེད་ཡ། དཀྱིལ་མ་དེ་freinage ལབ་གི་རེད། ཨ་ནི་ཐད་ཀ་རྐང་པ་གཡས་པ་ག་ཅིག་གི་འོག་གི་དེ་ལ་ཨ་ནི་accélérateur ལབ་གི་རེད་ཡ། ད་ཁོ་གི་ག་ལབ་ཟེར་ན་freinage ཡོད་ཨ། དཀྱིལ་མ་ག་ཅིག་freinage གི་pédale དེ་མར་གློད་པ་ཡིན་ན། ཆེས་མང་ཤོས་སྒང་ནས་གློད་པ་ཡིན་ན་ད་ཨ་ནི་ག་རེ་བྱེད་གི་རེད་ལབ་ན་ད་ESP དེ་མར་གློད་བཞག་གི་རེད་ལབ་རེད་ཡ། དེ་དེ་མ་རེད་ཡ། དེ་མ་རེད། Je peux perdre des points si je ne suis pas Je peux perdre des points ཟེར་བ། ངས་སྐར་མ་ད་ཁོ་གི་སྐར་མ་མར་ང་ཚོས་ན་ག་ལབ་དགོས་ད། I lost my point ལབ་རྒྱུ་ཨ། Réponse C. I lost my point. ད་ང་སྐར་མ་བརླག་འགྲོ་གི་རེད་ལབ། ད་སྐར་མ་བརླག་འགྲོ་གི་རེད། སྐར་མ་འཐེན་འགྲོ་གི་རེད་མདོག་མདོག་བྱེད་དགོས། Si je ne suis pas attaché ཟེར། ངས་སྲུང་ཐག་མ་བརྒྱབ་པ་ཡིན་ན་ངས་སྐར་མ་འཐེན་འགྲོ་གི་རེད། ད་ཡིན་པ་རེད་བ། ངས་སྲུང་ཐག་མ་བརྒྱབ་པ་ཡིན་ན་ང་ཉེས་པ་བཏང་གི། སྒོར་མོ་130་ང་ཉེས་པ་བཏང་གི་རེད། སྐར་མ་འཐེན་གི་རེད། Si mes passagers adultes ne sont pas attachés ཟེར། གལ་སྲིད་ངའི་གི་འགྲུལ་བ་ཡོད་ཨ། འགྲུལ་བ་passagers adultes མི་རྒན་པ་ལོ་18་གི་སྒང་ལ་དེ་ཚོ་adultes རེད་ཡ། མི་རྒན་པ་དེ་ཚོ་གི་སྲུང་ཐག་མ་བརྒྱབ་པ་ཡིན་ན་ངས་སྐར་མ་འཐེན་གི་རེད་ལབ། སྐར་མ་འཐེན་གི་རེད་ལབ། སྲུང་ཐག་མ་བརྒྱབ་ཁོ་སྐར་མ་འཐེན་གི་མ་རེད་ཡ། Si mes passagers mineurs ཟེར། གཞོན་གཞོན་ལོ་18་གི་འོག་ལ་ཡོད་རྒྱུ་མི་གཞོན་གཞོན་དེ་ཚོ་གི་སྲུང་ཐག་མ་བརྒྱབ་པ་ཡིན་ན་ངས་སྐར་མ་འཐེན་གི་རེད་ལབ། འདི་ཚོ་passagers mineurs ཡོད་ཨ། Mineurs གཞོན་གཞོན་ཡོད་ཨ། གཞོན་གཞོན་ལོ་18་གི་འོག་ལ་རེད། ད་གཞོན་གཞོན་ལབ་ན་ད་ཕྲུ་གུ་ལབ་ན་འགྲིག་གོ་རེད། འདི་ཚོ་གིས་སྲུང་ཐག་མ་བརྒྱབ་པ་ཡིན་ན་ཁྱོད་སྐར་མ་འཐེན་གི་མ་རེད་ཡ། ཁ་ཅིག་ལབ་ན་ཁྱོད་ལ་ཉེས་པ་སྒོར་མོ་135་ཉེས་པ་བཏང་གི་རེད། ཁྱོད་ལ། ཁ་ལོ་བ་ལ། ཁ་ལོ་བ་ལ་ལབ་དགོས་རེད་ད། ཕྲུ་གུ་ཆུང་ཆུང་responsibility for you responsibility ཆ་ཚང་ཁྱོད་ལ་ཡོད་རེད་ཡ། འདི་ག་ཅིག་ཕྲུ་གུ་རྒན་པ་མི་རྒན་པ་དེ་ཚོ་ཡིན་ན་ལོ་18་གི་སྒང་གི་མི་རྒན་པ་adultes དེ་ཚོ་ཡིན་ན་རེད་བ། ག་རེ་ན་attaché de ceinture de sécurité དེ་མ་བརྒྱབ་པ་ཡིན་ནའང་ ཁྱོད་ལ་ཉེས་པ་བཏང་གི་མ་རེད་ཡ། པ་ས་ཇི་ཁོ་རང་ལ་ཉེས་པ་བཏང་གི་རེད། ཁོ་རང་ལ་སྒོར་མོ་135་ཉེས་པ་བཏང་གི་རེད་ཡ། ཁྱོད་ལ་འབྲེལ་བ་ཡོད་པ་མ་རེད། ཨོ་ཟ། འོ་དེ་རེད། ད་འདི་གཉིས་ཁྱད་པར་དེ་རེད། འདི་ད་ཉེས་པ་ཁྱོད་ལ་བཏང་གི་རེད། སྐར་མ་དེ་ཁྱོད་ཁ་ཅིག་སྐར་མ་འཐེན་གི་མ་རེད། ཨོ་ཁེ། འོ་དེ་བྱས་ད་དེ་ག་རེ་སྐོར་རེད་ལབ་ན་ལ། Sécurité des passagers et des véhicules། མོ་ཊ་གི་ནང་ལོགས་གི་ད་ཅིག་འགྲུལ་བ་དེ་ཚོ་གི་བདེ་འཇགས་དང་། མོ་ཊ་གི་བདེ་འཇགས་དེ་སྐོར་དེ་རེད། ཨོ་ཁེ། ད་དེ་འདྲ་བྱས་དང་དེ་རིང་གི་རིམ་པས་དེ་འདྲ་བྱས་དང་ད་བྱས།